الله أكبر، لا حول ولا قوة إلا بالله العلي العظيم. اللهم صل على محمد وعلى آل محمد كما صليت على إبراهيم وعلى آل إبراهيم إنك حميد مجيد. اللهم بارك على محمد وعلى آل محمد كما باركت على إبراهيم وعلى آل إبراهيم إنك حميد مجيد. رب اجعلني مقيم الصلاة ومن ذريتي ربنا وتقبل دعائي. ربنا اغفر لي ولوالدي وللمؤمنين يوم يقوم الحساب. ربنا آتنا في الدنيا حسنة وفي الآخرة حسنة وقنا عذاب النار. اللهم اجعل التوفيق رفيقنا والصراط المستقيم طريقنا. اللهم وصلنا إلى مقاصدنا وتب علينا إنك أنت التواب الرحيم. اللهم آتنا خير الدنيا وخير يوم الآخرة واصرف عنا شر الدنيا وشر يوم الآخرة. اللهم بك أصبحنا وبك أمسينا وبك نحيا وبك نموت. ཡ། ད་དེ་རིང་དེ། ད་ག་ད་ཟངས་དཀར་གྱི་ཨ་ནི་མུ་སི་ལིམ་གྲོགས་པོ་རྒན་གཞོན་ཕོ་མོ་ཚང་མ་ལོག་ལ་ཡ་ཨ་ནི་སྔོན་ལ་གུས་འདུད་ཞུ་ཡ་དང་ཨ་ནི་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་ནང་པའི་དགེ་སློང་ཅིག་རེད། ཡིན་ནའི་ངས་དཔེ་མི་ཚེ་འདི་དམ་བཅའ་བཞག་ཡ་གཅིག་དེ་ང་ཚོ་ཆོས་ལུགས་ཚང་མ་ལོ་ཨ་ནི་སོ་སོའི་ལྟ་གྲུབ་མི་འདྲ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ཅིག་ཡ་རབས་བྱེད་ཡ། མི་ལ་ཕན་སེམས་བྱེད་ཡ། ཨ་ནི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡ་ཚང་མ་གཅིག་གྱུར་རེད། དེ་འདྲ་ཡིན་དུས་རིས་སུ་མ་ཆད་པའི་ཆོས་ལུགས་ཅིག་ཚང་མ་ལོག་ལ་ཡ་ངས་གུས་ཞབས་ཞུ་གི་ཡོད། ཨ་ནི་དེ་རིང་ཁ་སང་དུས་ཚོད་ལ་ཡ་ཨ་ནི་ང་རང་ཚོའི་མིའི་སྤྱི་ཚོགས་ནང་ལོགས་ལ་ཅིག་ཟང་ཟིང་བྱེད་ཡག་གི་གནས་ཚུལ་མང་པོ་ཅིག་ཡོད་པའི་ཐོག་ལ་ཡ་ཆོས་ལུགས་མི་མཐུན་པ་དེ་གིས་ཨ་ནི་ཤོག་ཤོག་འདི་བྱས་ནས། དཔེར་ན་ཨབ་གྷ་ནི་སི་ཐན་ནང་ལ་ཡ་ཨ་ནི་ཁ་ཆེ་ཆོས་ལུགས་གཅིག་གྱུར་ཡིན་ནའི་སུ་ནི་དང་ཤི་ཡ་ཟེར་དེ་འདྲ་གི་ཡང་ཏོག་ཏོག་ཙམ་མ་མཐུན་པ་བྱས་ནས་ད་ག་ད་ཆོས་ལུགས་འདྲ་མི་འདྲ་དེ་གི་དེ་གི་ཨ་ནི་ཅིག་མི་བསམ་བློ་རྒྱ་ཆུང་ཆུང་ཡིན་པ་དེ་ཚོ་གྲས་ཀྱིས་ཨ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་གཅིག་གིས་གཅིག་གི་འཐེན་འཁྱེར་བྱེད་ཡ། ད་ང་ཚོ་མཐོང་བསྡད་ཡ་དེ་རེད། དེ་ཧ་ལས་པའི་སེམས་སྐྱོ་བོ་རེད། ང་ཚོ་ཆོས་ལུགས་ཚང་མ་ལོ་སོ་སོའི་ཅིག་ལྟ་གྲུབ་མི་འདྲ་ཡོད་རེད། རེད་མ་གཏོགས་ཚང་མ་ལོག་གི་ཅིག་སེམས་པ་བཟང་པོ་བྱེད་ཡ། ཨ་ནི་མི་ལ་ཕན་འདོགས་ཡ། ཨ་ནི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་བྱམས་པ་དང་བརྩེ་བ་ཟེར་ཡ་དེ་བསླབ་བྱ་གཙོ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཅིག་འཛམ་བུ་གླིང་ས་ཆ་ག་པར་སླེབས་པ་ཡིན་ནའི་ཅིག་ཆོས་ལུགས་སོ་སོ་སོ་ལྷ་ཁང་ནང་ལ་ཕྱིན་སྨོན་ལམ་བརྒྱབ་བྱེད་བསྡད་ཀྱི་ཡོད། ད་ང་རང་ཚོ་ཆོས་ལུགས་ཚང་མ་ལོག་གི་བྱམས་པ་དང་བརྩེ་བ་ཟེར་དེ་གསུང་གི་ཡོད་རེད། དེ་མིའི་སྤྱི་ཚོགས་ལ་དགོས་མཁོ་ཧ་ཅང་ཆེན་པོ་རེད། ཨ་ནི་དེ་རིང་ད་ག་ཨ་ད་ཨ་ནི་ཟངས་དཀར་གྱི་ཨ་ནི་ཁྱེད་རང་ཚོ་ད་ཁ་ཆེ་ཆོས་དད་བྱེད་མཁན་ཁྱེད་རང་ཚོ་ད་དེ་རིང་དེ་ཐུག་བྱས་རེད། ང་དེ་ཆེད་མངགས་འདུག་སེ་ཡོང་པ་ཡིན། ཁྱེད་རང་ཚང་མ་ལོག་ལ་འཚམས་འདྲི་ཡོད་ལ་ཨ་ནི་གུས་ཞབས་ཡོད། ཨ་ནི་སྤྱིར་རྒྱ་གར་རྒྱལ་ཡོངས་ཡང་སྒོས་ཨ་ནི་ཟངས་དཀར་གྱི་ཁུལ་དེ་ཅིག་དངོས་པོ་ཡར་རྒྱས་འགྲོ་ཡ་དེ་རེད། ཅིག་ཕལ་ཆེར་ཡག་ཐག་ཆོད་འགྲོ་གི་ཡོད་པའི་བཟོ་ཞིག་འདུག་དེ་ཟངས་དཀར་དེ་ཚོའི་ཁུལ་ལ་ཡ་ང་སྔས་མ་ཚར་གཅིག་གཉིས་སླེབས་པ་རེད། ཅིག་ཏན་ཏན་ལོ་རེ་ལོ་རེ་ནས་ཡར་རྒྱས་རེ་འགྲོ་གི་ཡོད་པ་ཅིག་མཐོང་སོང་། ད་དངོས་པོ་ཡར་རྒྱས་འགྲོ་ཡ་ཟེར་དེ་འཛམ་བུ་གླིང་ཡོངས་རྫོགས་ལོག་གི་ད་གང་ལྟར་ཕྱིའི་དངོས་པོ་ཡར་རྒྱས་ཀྱི་ཐོག་ལ་ཚང་མས་བསམ་བློ་གཏང་གི་ཡོད་རེད། ད་ང་ཚོ་ག་རེ་ཡང་ཅིག་ཤུགས་སྣོན་རྒྱབ་དགོས་རེད་ལབ་ན། ཕྱི་དངོས་པོ་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ནང་སེམས་ཀྱི་ཞི་དུལ། བྱམས་བརྩེ། སྙིང་རྗེ། ད་འདི་ཡང་ང་ཚོ་དམིགས་བསལ་དོ་སྣང་བྱེད་དགོས་རེད་ཤག་ང་རང་ཚོ་འཛམ་གླིང་ཤར་ནུབ་ལྷོ་བྱང་ ག་བ་ལ་ཡིན་ནའི་ཚང་མས་ཞི་བདེ་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡ་དེ་གནམ་ནས་བབས་ཡ་ཡོད་མ་རེད། ག་རེ་ཟེར་ན་འཁྲུག་པ་དེ་ང་རང་ཚོ་མིས་བཟོས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཞི་བདེ་ཟེར་དུས་ང་རང་ཚོ་མི་རང་ཉིད་ཀྱི་དངོས་གནས་དྲང་གནས་ཀྱི་ཚང་མ་ལོ་མཛའ་མཐུན། གྲོགས་པོའི་འདུ་ཤེས་གཅིག་གིས་གཅིག་ལ་ཕན་གྲོགས་བྱས་ནས་འོ་དེ་འདྲའི་གཅིག་གིས་ད་ཨེ་ནི་ཞི་བདེ་བསྐྲུན་དགོས་པ་ཆགས་ཀྱི་ཡོད་རེད། ད་ངས་འཛམ་བུ་གླིང་གི་ས་ཆ་ག་པར་ཕྱིན་པ་ཡིན་ནའི་གང་ལྟར་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་ངས་གཙོ་བོ་བཞག་གི་ཡོད། བྱས་ཙང་ང་རང་ཚོ་ཚང་མ་ལོ་མི་གཅིག་པ་རེད། ཨེ་ནི། མིག་གཉིས་བྱས། ཁ་གཅིག་བྱས། ང་ཚོ་ཚང་མ་གཅིག་པ་རེད་མི་འདུག་གས། གལ་སྲིད། དཔེར་ན་ངས་ད་ཕར་ཚུར་ཕྱིན་པའི་ཁ་ཐུག་ལ་ཡ། མི། མིག་གསུམ་ཡོད་པ་ཅིག་ཡང་ན་ཁ་དཔེ་མཆེ་བ་གཙིགས་འདྲ་ཞིག་མཐོང་པ་ཡིན་ན། ཨེ་ནི་ང་ཏོག་ཙམ་འདྲོག་མགོ་ལངས་ཀྱི་རེད་པ། དེ་མ་རེད་པ། ང་ཚོ་ཚང་མ་ལ་དངོས་གནས་དྲང་གནས་ཀྱི་མི་གཅིག་གྱུར། གཅིག་ཚང་མ་ལོ། གཅིག་བསམ་བློའི་ཐོག་ནས་གཅིག་གིས་གཅིག་ཕ་གི་སེམས་ཐག་ཉེ་པོ་རུ་བྱུང་པ་ཡིན་ན། གཅིག་འཛུམ་ཤིག་ཤིག་ཅིག་བྱས་བསྡད་ཡ་གཅིག་ང་ཚོ་ཚང་མ་གཅིག་གྱུར་བ། མིའི་ལྷན་སྐྱེས་ཀྱི་འདུག་གནས་སྟངས་ལ་བལྟས་པ་ཡིན་ན། ང་ཚོ་ཚང་མ་ལོ། མ་ལས་སྐྱེས་པ་རེད། མ་ཡི་ནུ་ཞོ་འཐུང་ལ་ད་མི་ཚེ་འདུག་སེ་ལོངས་པ་རེད། མ་ཡི་བརྩེ་བའི་འོག་ནས་ང་ཚོ་ལོངས་འདུག་ག་ཨ་ནི་སྤུ་གུ་ཆུང་ཆུང་ལོ་གཞོན་གཞོན་ཚོ་གཅིག་གིས་གཅིག་ལ་ཡ། ཁྱོད་ལུང་པ་ག་ནས་ཡིན་པ། ཁྱོད་ཆོས་ག་ནས་ཡིན་པ་བྱས། དེ་འདྲའི་སྐད་ཆ་བཤད་ཀྱི་མ་རེད། གཅིག་གིས་གཅིག་བརྩེ་བའི་བློ་ཡོད་བསྡད་པ་དང་། ཨ་ནི་རྩེད་མོ་མཉམ་དུ་རྩེས་བསྡད་བསྡད་ཡ་གཅིག་གིས། ང་ཚོ་བྱིས་པ་ཆུང་ཆུང་སྐབས་ལ་དཔེ་མི་གཅིག་གྱུར་གྱི་འདུ་ཤེས་ཤིག་འདུག་ག་ང་ཚོ་མི་ལ་ཡ། ང་འཛམ་བུ་གླིང་ས་ཆ་ག་ས་ག་སླེབས་ཡོད་རེད། ས་ཆ་ག་པར་ཕྱིན་པ་ཡིན་ནའི་མི་གཅིག་གྱུར་གྱི་འདུ་ཤེས་འདི་བཞག་བྱས། ཅིག་སུ་ཐུག་ཡིན་ནའི་འཛུམ་ཤིག་ཤིག་བྱས་བསྡད་བསྡད་ཀྱི་ཡོད། ཕར་འཛུམ་ཤིག་ཤིག་བྱས་ཙང་ནི་ཚུར་ལ་དགའ་པོའི་རྣམ་འགྱུར། སེམས་ཐག་ཉེ་པོའི་རྣམ་འགྱུར་འདི་རང་ཤུགས་ཀྱིས་ཐོན་ཡོང་གི་འདུག་ག་དཔེར་ན། ང་ཚོ་དཔེ་ས་ཆ་སྟོང་པ། མི་མེད་ས་ཅིག་ལ་ཡ། དཔེ་སོ་སོ་དཔེ་འདུག་སེ་གཅིག་པོ་ལྷག་བསྡད་ཡོད་ན། ཕ་ནས་ཚུར་མི་གཅིག་འདུག་ཡོང་གི་འདུག་ན། དེ་མི་གཅིག་ཡོང་གི་བསམ་ནས་དཔེ་སེམས་ལ་དགའ་ཚོར་ཞེ་པོ་ཅིག་བྱས་ནས། དེའི་འཁྲིས་ལ་ཡ་ཕར་འགྲོ་ཡ་ཞིག་མ་གཏོགས། མི་དེ་ལུང་པ་ག་ནས་རེད། མི་དེ་ཆོས་ལུགས་ག་རེ་རེད། མི་རིགས་ག་རེ་རེད། དེ་འགྲིག་གི་མ་རེད་པ། མི་གཅིག་གྱུར་ཡིན་པ་དེ་གི་ལམ་སང་དེ་ལ་ཡ་ཕར་ག་སོ་རེད། དཔེ་སེམས་ཐག་ཉེ་པོ་བྱས་ནས་དེའི་འཁྲིས་ལ་འགྲོ་ཡ་ཅིག་བྱེད་ཀྱི་རེད་པ། བྱས་ཙང་ཀ་དངོས་གནས་བྱས་ན་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། སྐྱེ་དུས་གཅིག་པ་རེད། ཤི་བའི་ཁ་ཐུག་ལ་མི་ཚང་མ་ཤི་སྟངས་གཅིག་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གསོན་པའི་རིང་དེ་ལ་ཡ་དཔེ་ཁྱོད་དང་ང་ཟེར་ནས་ཅིག་ཞེ་པོ་ཅིག་ཐག་རིང་པོ་བརྩིས་ནས། ཨ་ནི་ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ་དང་རྒྱལ་ཁབ་མི་འདྲ་བ་དེ་འདྲ་གི་ཐོག་ནས་དཔེ་གཅིག་གཅིག་སེམས་ཐག་ཉེ་པོ་ཡོང་ཡག་གི་ཚབ་ལ་སེམས་ཐག་རིང་པོ་བྱས་ནས། ཨ་ནི་དཔེ་མི་མཐུན་ཕྱོགས་དེ་གཙོ་བོ་བསམ་བློ་བཏང་གི་ཡོད་བཟོ་ཞིག་འདུག་ག་སྤུ་གུ་ཆུང་ཆུང་སྒང་དེ་ཡོད་མ་རེད། ག་ལེ་ལ་ཡར་ལོངས་ཡོང་དུས་ཙང་ནས་ཨ་ནི་མི་རིགས་མི་འདྲ་བ་དང་ཆོས་ལུགས་མི་འདྲ་བ། ཨོ་དེ་འདྲས་ཀྱི་ཨ་ནི་མི་རིགས་གཅིག་པ་དང་ཆོས་ལུགས་གཅིག་པ་ཡིན་ནའི་དབུལ་པོ་དང་ཕྱུག་པོ་དེ་འདྲས་ཀྱི་ད་རྣམ་དབྱེ་རུ་ཕྱེ་ནས་ཨ་ནི་རང་ཕྱོགས་གཞན་ཕྱོགས་ཟེར་ཅིག་ང་ཚོ་སེམས་ལ་སླེབས་ཡོང་གི་འདུག་ག་ད་དེ་རྙོག་དྲའི་རྩ་བ་རུ་ཅིག་རེད་ཤག་ང་རང་ཚང་མ་ལོ་འཛམ་བུ་གླིང་ཞི་བདེ་ཟེར་ནས་ང་ཚོ་ཚང་མས་བཤད་བསྡད་ཀྱི་ཡོད་རེད། ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་ང་ཚོ་མི་གཅིག་གྱུར་ཡིན་པའི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་གི་བརྩེ་བ་བྱས། ཨ་ནི་ང་ཡི་ཞི་བདེ་དགོས་ཀྱི་ཡོད་རེད། ངའི་རོགས་པ་དེ་ཞི་བདེ་དགོས་ཀྱི་ཡོད་རེད་བསམ་པའི་ཐོག་ནས་ང་ཚོ་ཐུན་མོང་གི་དམིགས་ཡུལ་འཛམ་བུ་གླིང་ཞི་བདེ། དངོས་གནས་དྲང་གནས་བདེ་སྐྱིད་ལྡན་པ་ཅིག་གི་ད་དེ་འདྲ་ཅིག་ད་བཟོ་ཡ་དེ་ང་ཚོ་ཚང་མ་ལོག་ལས་འགན་རེད་བ། ང་སྐྱེ་ས་བོད་བྱང་ཕྱོགས་ནས་སྐྱེས་པ་རེད། ད་དེ་ནས་ཨེ་ནི་ག་ལེ་ག་ལེ་ལ་ང་བཙན་བྱོལ་བ་ཆགས་པ་རེད། ཅིག་མི་སུ་ཐུག་ནས་ ང་ཚོ་མི་གཅིག་པ་ཡིན་བསམ་པ་དེའི་ཐོག་ནས་ང་ཚོ་ཐུག་བསྡད་དུས་ཚང་མ་ལོ་གྲོགས་པོ་ཆགས་ཀྱི་འདུག་ག། ཨེ་ནི་ཁ་ཆེའི་ཆོས་ལུགས་བྱེད་མཁན་ལྷ་ས་ལ་ཡ་སྔ་མོ་ནས་ཡོད་རེད། ཁ་ཆེ་གྲོགས་པོ་ཚོ་ཨ་ནི་བོད་གཞུང་གི་ངོས་ལེན་ཡོད་པ་ཙམ་དུ་མ་ཟད་པའི་བོད་གཞུང་གི་མཛད་སྒོ་གལ་ཆེ་ཚང་མ་ལོག་ལ་ཡ་ལྷ་ས་ཡོད་བསྡད་པའི་ཁ་ཆེའི་སྐྱིད་སྡུག་ཁོང་ཚོ་གྲས་ཆ་ཚང་ཆ་ཆེན་ཞིག་ཡོང་བསྡད་ཀྱི་རེད། ང་ཚོ་ལྷ་ས་ཡ་ཁ་ཆེ་ཚོང་པ་འདི་འདྲ་དགའ་རོགས་ཅིག་ཡོད་རེད། མང་པོ་ཡོད་མ་རེད། ཨ་ནི་ང་ཚོ་བོད་པ་རྒན་པ་ཚོས་ཁ་ཆེ་ཚོང་ཁང་ལ་ཕྱིན། ཨ་ནི་སྐད་ཆ་བཤད་བསྡད་ཡ་ལ་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་ལྷ་ས་ཡོད་བསྡད་པའི་ཁ་ཆེ་ཚོང་པ་ཚོ་ཨ་ནི་རྒྱ་གར་ལ་ཕྱིན། རྒྱ་གར་ནས་ཨ་ནི་བརྒྱ་ཟོག་ཚུར་སྒྲུབ་བྱས་ལྷ་ས་ཚུར་ཡོང་འདུག་སེ་འགྲོ་གི་ཡོད་རེད། བྱས་ཙང་ཀ་ཁ་ཆེ་ཚོང་པ་དེ་འདྲ་ཚུར་སླེབས་ཡོང་དུས་ཨ་ནི་རྒྱ་གར་གྱི་གསར་འགྱུར་ག་རེ་འདུག་ག། མཧཱ་ཏྨ་གྷན་དྷི་ག་རེ་གནང་གི་འདུག་ག་ཟེར་ནས་ང་ཚོས་དེ་དགའ་པོ་བྱས་ནས་ཉན་བསྡད་ཡ་རེད། ཅིག་གིས་ང་ཚོ་གསར་འགྱུར་སྤྲོད་མཁན་བཟོ་ཆགས་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་འདི་གནད་འགག་ཆེན་པོ་རེད་ཤག་གི་ལོ་རྒྱུས་ཀྱི་ཐོག་ནས་བོད་དང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཞིག་བྱས། ཨ་ནི་ངས་དམ་བཅའ་རུ་བཞག་ཡ་གཅིག་དེ་བོད་ཞི་བདེའི་བསྟི་གནས་ཤིག་བཟོ་དགོས་ཀྱི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད། ད་བར་སྐབས་ཨ་ནི་ཅིག་རྒྱ་ནག་གུང་ཁྲན་ཏང་གིས་ཏོག་ཙམ་སྲིད་ཇུས་མཁྲེགས་པོ་རུ་བྱས་བྱས། ད་དེ་འདྲ་ཅིག་གི་ཐོག་ནས་ང་དེའི་ཚུར་བཙན་བྱོལ་སླེབས་པ་རེད། ཡིན་ནའི་ད་བོད་ཀྱི་ཨ་ནི་བོད་མི་མང་གི་བདེ་སྡུག་སྤྱི་དང་ལྷག་པར་བོད་ཀྱི་རིག་གཞུང་། རྒྱ་གར་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ། ཨ་ནི་ཆོས་ལུགས་རིས་མེད་ལ་དད་པ་བྱེད་ཡ། དགའ་མོས་བྱེད་ཡ། འོ་ད་དེ་འདྲ་གི་ང་ཚོ་མིག་ལྟོས་བཟང་པོ་བྱེད་བསྡད་པ་ད་དེ་མུ་མཐུད་ནས་ཟིན་ཐུབ་ཡ་ཅིག་དང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་དེ་བོད་ཀྱི་དེ་སྔའི་རིག་གཞུང་གི་གོམས་གཤིས་དེ་ཡོད་རེད། ས་དེ་འདྲ་ཡིན་དུས་དེ་དངོས་གནས་ཅིག་གི་ད་བོད་གངས་ཅན་གྱི་ལྗོངས་ཀྱི་རིག་གཞུང་འདི་གནའ་རབས་ཀྱི་རིག་གཞུང་རྙིང་ཁུངས་ཆགས་བསྡད་ཡོད་རེད། དེ་ཞི་བདེ་རྩ་བ་ལ་ཡོད་བསྡད་པ་ཅིག་གི་རིག་གཞུང་ཆགས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་འདི་ཕར་དེ་ཉར་ཚགས་རོ་ཡག་པོ་བྱས་ཏེ། ཨ་ནི་དེ་ཆོས་ལུགས་མཐུན་སྒྲིལ་དེ་ཡོད་དེ་ལྷ་ས་ངས་དེ་གི་ཞུས་པ་ནང་བཞིན་ལྷ་ས་ལ་ཡ་ཁ་ཆེ་ཆོས་པ་མང་པོ་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་དེ་ནས་ཚུར་ད་ཧི་མ་ལ་ཡའི་རི་རྒྱུད་ད་ག་ད་ཟངས་དཀར་དེ་ཆ་བཞག་ན་ཆོས་ལུགས་ཚང་མ་ལོག་ལ་བོད་ཀྱི་གུས་ཞབས་བྱེད་བསྡད་དེ་མིག་ལྟོས་ཡག་པོ་ཞེ་དྲག་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བྱས་ཙང་དེ་རིང་ང་དེ་ཆེད་མངགས་དེ་ཡང་ད་མུ་སི་ལིམ་གྲོགས་པོ་ཚོ་ག་ཆེད་མངགས་དུ་ཐུག་ག་ཡོང་བྱས་ཁྱེད་རང་ཚོ་ལ་ཡང་དམིགས་བསལ་གྱི་འཚམས་འདྲི་ཡོད་ལ་གུས་ཞབས་ཡོད། ཨ་ནི་དྲི་བ་གཅིག་གཉིས་ཤིག་འདུག་གས། ཏཱ་ལའི་བླ་མའི་ཨ་བའི་མིང་ལ་ཅི་ཟེར་ཡོད། ཆོས་སྐྱོང་ཚེ་རིང་། མི་གི་ང་སྐྱེ་ས་དེ་ཨ་ནི་ཁ་ཆེ་ངའི་གྲོང་གསེབ་དེ་ཁ་ཆེ་མང་པོ་ཡོད་རེད། ཆུང་ཆུང་སྒང་ནས་ང་ཚོ་གཅིག་གཅིག་ལ་ཡ་ངོ་ཤེས་སེམས་ཐག་ཉེ་པོ་ཞིག་བསྡད་བསྡད་ཀྱི་ཡོད། ཐོག་མར་ང་ཡ་དམིགས་བསལ་གྱི་དོ་སྣང་བྱེད་མཁན་དེ་ཟི་ལིང་གི་ས་གནས་ཀྱི་ད་དཔོན་པོ་ཨ་ནི་ག་རེ་ཟེར་ཁོའི་མིང་དེ། མ་པུ་ཧྥང་། ག་མ་པུ་ཧྥང་། མ་པུ་ཧྥང་། མ་པུ་ཧྥང་། མ་པུ་ཧྥང་རེད། མ་པུ་ཧྥང་གིས་ང་ཐུག་དགོས་ཡོད་ཟེར་ལབ་པ་རེད། ཨ་ནི་ཨ་མ་ལགས་ཀྱིས་ང་པང་པར་འཁྱེར་བྱས་ཟི་ལིང་མ་པུ་ཧྥང་ཐུག་པ་རེད། ཨ་ནི་མ་པུ་ཧྥང་ང་བལྟས་ནས་དགའ་པོ་ཞེ་པོ་བྱེད་ཀྱི། ངས་ཡི་མ་པུ་ཧྥང་ལ་རྦད་དེ་ཅིག་ག་ཟེར་དགོས་རེད། བོད་སྐད་ཅིག་དཔེ་ནང་ཚགས་རུ་བྱས་བྱས་འདུག་སེ་རེད། བྱས་ནས་ཨ་ནི་མ་པུ་ཧྥང་གིས་ཨ་ནི་ད་བོད་གཞུང་གི་ཨ་ད་ཡོངས་གྲགས་གསལ་བསྒྲགས་བྱས་ཡོད་མ་རེད་དེ། ད་ཏཱ་ལའི་བླ་མ་འདི་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་ནས་ཟི་ལིང་མ་པུ་ཧྥང་གིས་དེ་འདྲ་ལབ་པ་རེད། བྱས་ཙང་མ་པུ་ཧྥང་ཁ་ཆེ་རེད། ང་དགའ་པོ་ཞེ་དྲག་བྱེད་ཀྱི་ཡོད། འོ་ཡ། ད་བྱས་ན་ཁྱེད་རང་ཚོ་དེ་ཁྱུག་ཙམ་བྱས་ཨ་ནི་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་ཞེ་དྲག་དགའ་པོ་བྱུང་། ད་ཨ་ད་ང་ཕ་གིར་ཡང་མི་མང་ཐུག་དགོས་ཡོད། ཨ་ནི་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡང་མ་འོངས་པ་ལ་མཇལ་ཆོག་པ་བྱེད།